འོ་ད་འདི་ནས་མ་རིག་པ་དང་དེའི་བག་ཆགས་གང་རུང་གི་ལུས་ཚུལ་དང་ཟག་བཅས་ཟག་མེད་སྐོར་ལ་དོགས་པ་འདྲ་ཅིག་བརྗོད་ན། སྲིད་རྩེ་དེ་ས་བཅུ་ཐོགས་མེད་ཡོད་ན་བཞག་ཅེས་འོ་དེའི་སྐོར་སུ་སྐད་དེ་ཡིན་ས་རེད་རོ། ད་རྩ་བ་བཅས་པ་ནི་རྒྱུ་ཡོད་སྲིད་པ་འདི་ཡི་སྲིད་གང་འགྲོ་བ་ན། ད་འཇུག་པ་རང་འགྲེལ་ཚིག་ཏུ་བརྗོད་པ་ཡིན་ན། གཙོ་བོ་ནང་དེ་འདི་ཡིན་ས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་སྙིང་རྗེ་ལ་སོགས་པའི་སེམས་དཔའ་ཉིད་ཆ་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་དུ་སྟེ་ཡོན་ཏན་གྱི་གནས་སུ་གྱུར་པའི་ཕྱིར་རོ་ཞེས་པའི་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་གསུངས་ན་ཟག་བཅས་ཟག་མེད་སྐད་ཆ་དེ་ལས་རོ། ད་ཟག་པ་མེད་པའི་ཡེ་ཤེས་གསུངས་ཏེ་ཟག་མེད་ཟེར་ག་འདྲས་ཅིག་ལ་བཞག་དགོས་རེད་གསུངས་པ་འདི་ཐལ་འགྱུར་ལུགས་ལ་མ་རིག་པ་དང་དེའི་བག་ཆགས་གང་རུང་གིས་མ་བསླད་པ་ཅིག་ལ་ཟག་མེད་དང་དེའི་གང་རུང་གིས་བསླད་པའི་ཆོས་ཅིག་ལ་ཡང་ཟག་བཅས་ཟེར་ནས་འོ་དེ་བཞག་དགོས་རེད་ཟེར་ར། དེ་བཞག་ཚར་བའི་རྗེས་ལ་ད་གྲུབ་མཐའ་གོང་འོག་གི་ཟག་བཅས་ཟག་མེད་ཀྱི་དོན་རོ། ད་ཟག་པའི་སྒོ་དྲུག་པོ་གང་རུང་དང་བཅས་པ་ཟག་བཅས་བྱ་ཡ་གཅིག་དང་ཡང་ཟག་པ་སྒོ་བཞི་པོ་གང་རུང་དང་བཅས་པ་དེ་ལ་ཟག་བཅས། ད་ཡང་སྤང་བྱ་གཉིས་པོ་བྱས་པའི་ཆ་ནས་ཟག་མེད་དང་མ་བྱས་པའི་ཆ་ནས་ཟག་བཅས། ཡང་ཉོན་སྒྲིབ་སྤང་བྱ་གཙོ་བོ་བྱས་པའི་ཆ་ནས་ཡང་ཟག་མེད་དང་མ་བྱས་པའི་ཆ་ནས་ཟག་བཅས་བྱ་སྟངས། ད་བྱེ་བྲག་སྨྲ་བ་དེ་ཚོ་བྱས་པ་ཡིན་ན་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་རུང་བ་དང་མི་རུང་བ་དེ་ལ་ཟག་བཅས་ཟག་མེད་བྱ་སྟངས་རེད་བ། ད་དེ་ཚོ་མ་ཁྲ་ཁྲ་གཟིགས་པ་ན་རྗེས་སུ་ཟག་ན་གོ་ངེས་འགྲོ་གི་རེད། འོ་དེ་ཅི། ད་མ་ཡིན་པ་དང་ཐལ་འགྱུར་ཡོད་ལུགས་ལ་ཡ། དང་པོ་འདི་ག་རེ་བཞག་འདུག་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་དེ། ཨ་ནི། ཆ་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོགས་ཀྱི་རེད་གསུངས་དུས་ས་བཅུ་ཐོགས་མེད་ཡོད་ན་བྱ་ཞེས་པའི་སྐབས་སུ་ཟག་པ་མེད་པའི་ཡེ་ཤེས་ཟེར་དེ་ལ་ཡ་མ་རིག་པ་དང་དེའི་བག་ཆགས་གང་གིས་ཀྱང་བསླད་ཡོད་མ་རེད་གསུངས་ར། ད་བསླད་མེད་ཟེར་བ་མ་ཡིན་པ་དང་མ་རིག་པའི་བསླད་ཚུལ་དང་དེའི་བག་ཆགས་ཀྱི་བསླད་ཚུལ་གྱི་ཁོད་ཞུགས་ཟེར་ར། སྤྱིར་བཏང་དུ་འདི་འདྲའི་བཞག་ན་འགྲིག་མི་འགྲོ་གསུངས་ན་ཅི་འདུག་ར། མ་རིག་པའི་བསླད་ཟེར་དེ་མ་རིག་པའི་དབང་གིས་རང་ལ་ཡ་བདེན་སྣང་བྱུང་བ། ཡང་ན་བདེན་སྣང་བཞེངས་པ་འདྲ་ཅིག་ལབ་དགོས་ར། འོ་དེ་འདྲའི་འདྲ་ཅིག་ཡ་བཞག་ན་འགྲིག་མི་འགྲོ་གསུངས་སོང་འདྲ་ཅིག་ཡིན་ན་ད་ཟེར་དུ་མོ་མོ་ལས་ས་རེད་དེ་ར། ད་མ་རིག་པའི་བག་ཆགས་ཀྱི་བསླད་ཚུལ་དེ་མ་རིག་པའི་བག་ཆགས་ཀྱི་དབང་གིས་རང་ལ་བདེན་སྣང་བྱུང་བའམ་མ་རིག་པའི་བག་ཆགས་དབང་གིས་བྱུང་བ་འདྲ་ཅིག་འོ་དེ་འདྲའི་འདྲ་ཅིག་བཞག་ན་འགྲིག་མི་འགྲོ་གསུངས་འདྲ་ཅིག་འདུག་ད་གང་ལྟར། དོན་དག་ཅིག་མ་བཞག་བཅུག་དགོས་ར། བཞག་ཚར་བའི་རྗེས་དེ་ལ་ཡ་མཚམས་ནང་ཅིག་དེ་ག་རེ་ཡོད་རེད་གསུངས་ཏེ། ས་བདུན་པའི་བར་དུ། ཨ་ནི་མ་རིག་པས་བསླད་པ་ཡོད་རེད། ད་ས་བརྒྱད་པ་དག་ས་ལ་གནས་པ་དང་དགྲ་བཅོམ་པ་དེ་ཚོ་ལ་མ་རིག་པས་བསླད་པ་ཡོད་མ་རེད། མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་གསུངས་དང་དགོངས་པ་རེད་ཟེར་ན་རོ། ས་བདུན་པའི་བར་དུ་ནི་མ་རིག་པས་བསླད་པ་ཡང་ཡོད་ལ། ད་ས་བརྒྱད་པ་ནས་དང་དགྲ་བཅོམ་པ་ཉིད་ལ་ནི་ལྷན་སྐྱེས་ཀྱི་མ་རིག་པས་སྲིད་པས་དེས་བསླད་པ་མེད་ཀྱི་མ་རིག་པའི་བག་ཆགས་བསླད་པ་ནི་ཡོད་དོ་གསུངས་ར། ད་ཡོད་པ་མ་ཡིན་པར་ཐལ་ཟེར་རོ། ཡ་མ་རིག་པའི་བག་ཆགས་ཀྱིས་བསླད་པའི་ཆོས་དེ་ག་རེ་བཞག་ད་དགྲ་བཅོམ་པ་ལ་མ་རིག་པའི་བག་ཆགས་ཀྱིས་བསླད་པ་མེད་ཨ། ད་དགྲ་བཅོམ་པ་ལ་མ་རིག་བག་ཆགས་བསླད་ཚུལ་དེ་ཁྱད་ཞུགས་ཟེར་དུས་ད་དགྲ་བཅོམ་པ་ལ་བདེན་སྣང་ཡོད་པའི་ཕྱིར་རོ་ན་ཅི་ལོག་འོང་། ཡང་ན་དགྲ་བཅོམ་པའི་ཕུང་པོ་དེ་ཚོ་དེ་མ་རིག་པའི་བག་ཆགས་དབང་གིས་བྱུང་བ་རེད་ན་ཅི་ལོག་པ་ཡིན་ན། ད་ཡ་དགྲ་བཅོམ་པ་དེ་ལ་བདེན་སྣང་ཡོད་པ་དེ་མ་རིག་པའི་བག་ཆགས་ཀྱིས་བསླད་ཚུལ་དེ་ཡིན་པར་ཐལ་ཟེར་རོ། དང་མོ། འདོད་ཟེར་བ་ཡིན་པ་ཡིན་ན་དེ་ཆོས་ཅན། མ་རིག་པའི་བག་ཆགས་ཀྱིས་བསླད་དེ་མ་རིག་པའི་བག་ཆགས་དབང་གིས་བྱུང་བ་ཡིན་པའི་ཕྱིར་རོ་ཟེར་ན། མ་རིག་པའི་བག་ཆགས་དབང་གིས་བྱུང་ན་མ་རིག་པའི་བག་ཆགས་བསླད་པས་ཁྱབ་པར་ཐལ། དང་པོ་གཅིག་དེ་ག་དེ་དང་ག་ཅེ་རོ། འདོད་ཟེར་བ་ཡིན་ན་ཡ་དགྲ་བཅོམ་པའི་རྒྱུད་ཀྱི་ཕུང་པོ་དེ་ཆོས་ཅན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་རོ། འོ་དེ་ཆོས་ཅན། མ་རིག་པས་བསླད་པར་ཐལ། བསླད་པར་ཐལ། དེ་མ་རིག་པའི་དབང་གིས་བྱུང་བ་ཡིན་པའི་ཕྱིར་རོ། ཡིན་པར་ཐལ་མ་གྲུབ་ཟེར་ན་ཡིན་པར་ཐལ། འཁོར་བ་ཡིན་པའི་ཕྱིར་རོ་ཅེས་དང་ག་ཅེ་རོ། འཁོར་བ་ཡིན་པ་ཡིན་ས་ན་ཁོ་མ་རིག་པའི་དབང་གིས་བྱུང་དགོས་ར་ད། བྱུང་དགོས་ཀྱི་རེད་ཟེར་དགོས་ར། ད་གང་ལྟར་རྒྱུ་དང་པོ་ཡན་ལག་12ནང་ན་ཡང་མ་རིག་པ་ནས་འགོ་བཙུགས་ནས་དེ་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་པའི་གི་སྟོབས་ཀྱིས་བྱུང་བའི་གི་ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཆགས་བསྡད་ཡོད་ར། ལས་ཀྱི་རྣམ་སྨིན་གྱི་ཕུང་པོ་ཆགས་བསྡད་པ་ཡིན་པ་སོང་ཙང་མ་རིག་པའི་དབང་གིས་བྱུང་བ་རེད། ད་མ་རིག་པའི་དབང་གིས་བྱུང་བ་མ་རེད་ཟེར་ན་དེ་ཆོས་ཅན། ལས་དབང་གིས་བྱུང་བ་མ་ཡིན་པར་ཐལ། རེད་བ། ད་ལས་དབང་གིས་བྱུང་བ་མ་ཡིན་ཟེར་བ་ཡིན་ན་འཁོར་བས་བསྡུས་པའི་རྣམ་སྨིན་གྱི་ཕུང་པོ་མ་ཡིན་པར་ཐལ་ཟེར་རོ། འོ་དེ་ཚོ་རེད། ད་མ་རིག་པའི་དབང་གིས་བྱུང་བ་ཡིན་ཟེར་བ་ཡིན་ན། ཡ། དེ་ཆོས་ཅན། མ་རིག་པས་བསླད་པར་ཐལ། འདོད་ཟེར་ན་དགྲ་བཅོམ་པ་ལ་མ་རིག་པས་བསླད་པ་ཡོད་པར་ཐལ། དགྲ་བཅོམ་པའི་རྒྱུད་ལ་རོ། ཡོད་ཟེར་ན་མེད་པར་ཐལ། དགྲ་བཅོམ་པ་དེ་ལྷན་སྐྱེས་ཀྱི་མ་རིག་པ་སྤངས་ཚར་ཡོད་ཕྱིར་རོ་ཟེར་ཐལ་འགྱུར་ལུགས་ལ་རོ། ད་ཁྱབ་པ་མ་བྱུང་ཟེར་ན་ལྷན་སྐྱེས་ཀྱི་མ་རིག་པ་སྤངས་ཚར་ན་དེ་ལ་ཡང་མ་རིག་པས་བསླད་པ་མེད་པས་མ་ཁྱབ་པར་ཐལ། འདོད་ཟེར་ན་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་ལ་ཡང་ལྷན་སྐྱེས་ཀྱི་མ་རིག་པ་ཟད་པས་དེས་བསླད་པ་མེད་ཀྱི་མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་ཡོད་དོ་ཟེར་ན། འོ་དེ་གསུངས་འདུག་ཨ་ཟེར། ད་ཟེར་གཅིག་དེ་བཏང་དགོས་ཡིན་ས་རེད། བཏང་ཆོག་ཡིན་ས་རེད་རོ། འོ་དེ་འདྲས་ཅིག་བྱས། ད་མ་རིག་པས་བསླད་པ་ཡོད་མ་རེད། ལྷན་སྐྱེས་ཀྱི་མ་རིག་པ་ཟད་ས་རེད་ཟེར་ན། ད་མ་རིག་པས་བསླད་ཚུལ་དེ་ཁྱད་ཞུགས་ཟེར་བ། ད་མ་རིག་པས་བསླད་ཚུལ་དེ་བདེན་སྣང་ཡོད་མེད་ལ་བལྟས་ན་ཅི་ལོག་པ་ནི་གཅིག་པ་རེད་ཡང་། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་ཚོ་ལ་བདེན་སྣང་ཡོད་རོ། ཨ་རེ་བདེན་སྣང་དེ་ད་ཡོད་རོ། ཁོའི་རྒྱུད་ལ་ཡང་རྟོག་པ་དེ་ཚོའི་རིགས་དེ་ལ་བདེན་སྣང་ཡོད་རོ། དེ་དུས་མ་རིག་པས་བསླད་པར་ཐལ། ཁྱོད་ལ་བདེན་སྣང་ཡོད་པའི་ཕྱིར་རོ། འོ་དེ་ཅི་ལྟ་ཟེར་བཏང་ཆོག་ཡིན་ས་རེད། ད་མ་རིག་པས་བསླད་པ་ཟེར་དེ་བདེན་སྣང་ཡོད་པ་གཅིག་པུ་ལ་བཞག་པ་ཡིན་པ་ཡིན་ན། མ་རིག་པའི་བག་ཆགས་བསླད་པ་ཟེར་དེ་བདེན་སྣང་ཡོད་པ་གཅིག་པུ་ལ་བཞག་པ་ཡིན་ན་མི་འགྲིག་ཡ་དེ་ག་རེ་གསུངས་རེད་ཟེར་ན། རྩ་ཤེ་ཊཱིཀ་ཆེན་ནང་ལ་ཡ་ང་ཚོ་སྣོད་ཀྱི་འཇིག་རྟེན་དེ་ཚོ་ལ་མ་རིག་པའི་བག་ཆགས་བསླད་པ་ཡོད་གསུངས་རེད་ར། ཨ་ནི་མ་རིག་པའི་བག་ཆགས་ཀྱིས་བསླད་པའི་གི་ཇི་སྙེད་པ་མ་དག་པའི་སྣོད་བཅུད་ལ་སོགས་པ་གཉིས་སོ་གསུངས་ནས། འོ་དེ་གསུངས་དང་། དེ་གསུངས་དེ་ཚང་མ་ལ་མ་རིག་པའི་བག་ཆགས་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ལ་ཡང་མ་རིག་པའི་བག་ཆགས་བསླད་གསུངས་དང་། ད་དེ་མ་རིག་པའི་བག་ཆགས་བསླད་དེ་གསུངས་དུས་ད་བདེན་སྣང་ཡོད་པའི་ཕྱིར་ལབ་ས་ཡོད་མ་རེད། ཁོ་ལ་སྣོད་ཀྱི་འཇིག་རྟེན་དེ་ལ། ད་མ་རིག་པའི་བག་ཆགས་དབང་གིས་བྱུང་བ་ཡིན་པའི་ཕྱིར་ལབ་ས་བར་དུ་འགྲོ་ས་ཅི་ཡང་ཡོད་མ་རེད་ད། དེ་དུས་ད་མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་བ་ཡིན་པ་ཡིན་ན། མ་རིག་པའི་བག་ཆགས་ཀྱིས་བསླད་དགོས་ཟེར་ན། མ་རིག་པའི་དབང་གིས་བྱུང་བ་ཡིན་ན་ཡང་མ་རིག་པས་བསླད་དགོས་ཀྱི་འདུག་དེ་བསླད་སོང་ན་ད་ང་ཚོ་ཟག་བཅས་ཀྱི་ཕུང་པོ་ཟེར་ཡ་ན་དང་། ཨ་ནི་ལྷག་བཅས་དགྲ་བཅོམ་པ་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཚོ་ལ་མ་རིག་པས་བསླད་མི་བསླད་ད་ཟེར་ཅི་ལྟ་ཡོད་ས་རེད་རོ། འོ་དེ་ཅི་བྱེད། ད་གཉིས་ནི་ག་རེ་བཏང་ཡ་འདུག་ཟེར་ན། ང་ཚོ་དགོངས་པ་རབ་གསལ་ནང་ལ་ཡ། དེ་ཡང་སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་དུ་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཤེས་པ་ནི་འཕགས་པ་རྣམས་ཀྱི་ཨ་ནི་མཉམ་གཞག་མི་རྟོག་པའི་ཡེ་ཤེས་དམིགས་པ་མེད་ལ་གསུངས་ཏེ། ཨ་ནི་ད་མ་རིག་པའི་བག་ཆགས་ཀྱིས་མ་བསླད་པ་དེ། ཨ་ནི་ས་བདུན་པ་མན་ཆད་ལ་ཟེར་བ་རེད། ད་དག་ས་མ་ཐོབ་པའི་ཚུན་ཆད་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས། མཉམ་གཞག་ཡེ་ཤེས་མ་རྟོགས་པའི་ཤེས་པ་ཐ་མ་ལ་ཡ་མ་རིག་པའི་བག་ཆགས་ལྷད་ཀྱི་རེད་གསུངས་འདུག་དེ་འདི་ཚང་མ་ལ་ལྷད་པར་ཐལ། ལྷད་སོང་ན་སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན། ཁྱོད་ལ་མ་རིག་པའི་བག་ཆགས་ལྷད་པར་ཐལ། འདོད་ཟེར་ལྷད་དེ་ཟེར་དུས་དེ་ལ་ཡ་བདེན་སྣང་ཡོད་པའི་ཕྱིར་རོ་ན་ཅི་གསུངས་ན། དེ་མ་གསུངས་ན་མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་ཡོད་ཟེར་ལབ་ས་རག་མ་རག་སྐོར། དཔེར་ན་སྒོམ་ལམ། སྟོང་ཉིད་རྟོགས་པའི་སྒོམ་ལམ་ལྟ་བུ་དེ་ར། སྟོང་ཉིད་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཡ་སྒོམ་ལམ་ལྟ་བུ་དེ་མ་རིག་པའི་བག་ཆགས་ལྷད་དེ་སྐད་ཆ་དྲི་དགོས་རེད་རོ། དེ་ནི་ཚང་མ་ལ་ཡ་དེ་མ་རིག་པའི་བག་ཆགས་དབང་གིས་བྱུང་ཡོད་ཟེར་ཟེར་ཡ་ན་ད་མ་རིག་པའི་དབང་གིས་བྱུང་ཡོད་ཟེར་ལབ་ས་ཡོད་མ་རེད། ཁོ་སྒོམ་ལམ་ཆགས་བསྡད་དུས། ད་དེ་ལ་ཡ་བདེན་སྣང་ཡོད་པའི་ཕྱིར་རོ་ན་ཅི་ལབ་པ་ཡིན་ན་དེ་ལ་བདེན་སྣང་ཡོད་པར་ཐལ། འདོད་ཟེར་ན་བདེན་མེད་རྟོགས་པའི་སྒོམ་ལམ་ཆོས་ཅན། ཁྱོད་ལ་བདེན་སྣང་ཡོད་པར་ཐལ། འདོད་ན་བདེན་མེད་དངོས་སུ་ཁོ་དངོས་སུ་རྟོགས་དགོས་རེད་ད། བདེན་མེད་དངོས་སུ་རྟོགས་པའི་གི་སྒོམ་ལམ་དེ་གིས་བདེན་མེད་སྣང་བར་ཐལ། འདོད་ཟེར་ན་བདེན་གྲུབ་ཡང་སྣང་བར་ཐལ། འདོད་ཟེར་ན་བདེན་གྲུབ་དང་བདེན་མེད་གཉིས་ཀ་སྣང་བར་ཐལ། འདོད་ཟེར་ན་བདེན་མི་སྣང་བར་ཐལ། བདེན་མེད་བདེན་གྲུབ་གཉིས་དངོས་འགལ་ཡིན་པའི་ཕྱིར་རོ། ཁྱབ་པ་མ་ཁྱབ་ཟེར་དངོས་འགལ་གཅིག་ལ་ཡང་གཉིས་ཀ་སྣང་བ་ཡོད་པར་ཐལ་ཟེར་རོ། འདོད་ཟེར་ན་ད་ང་ཚོ་ཟབ་ལམ་དབུ་མའི་ལྟ་ཁྲིད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་བློ་དེ་ལ་ཡང་རང་བཞིན་གྱིས་གྲུབ་པ་དང་རང་བཞིན་གྱིས་མེད་པ་གཉིས་ཅིག་ཅར་སྣང་བ་ཡང་མི་སྲིད་ལ་ཟེར་ཏེ་གསུངས་ད། དེ་དུས་རང་བཞིན་གྱིས་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་གཉིས་པོ་དེ་ཅིག་ཅར་སྣང་བ་ཡོད་མ་རེད་གསུངས་རོ། སྤྱིར་བཏང་ཁྱད་གཞི་བུམ་པ་ལྟ་བུ་གཅིག་ལ་དམིགས་ན་བུམ་པ་བདེན་གྲུབ་དང་བུམ་པ་བདེན་མེད་གཉིས་དེ་ཅིག་ཅར་སྣང་བ་ཡོད་ས་མ་རེད། དེ་ཡིན་ན་ང་ཚོ་ཆོས་ཅན་འཕེན་དུས་ཨ་ནི་སྟོང་ཉིད་རྟོགས་པ། བདེན་མེད་རྟོགས་པ། རང་བཞིན་མེད་པ་རྟོགས་པའི། འོ་དེ་འདྲའི་ཅིག་ཆོས་ཅན་འཁེལ་ཆོག་གི་རེད། རང་བཞིན་མེད་པ་རྟོགས་པའི་སྒོམ་ལམ་ལྟ་བུ། སྤྱིར་བཏང་ཆོས་ཅན་དང་མ་འབྲེལ་བ་དེ་འདྲའི་ཡ་ག་བ་ཅིག་སྐད་གཏོང་ཡ་ཡོད་ས་མ་རེད། དེ་ཡིན་ན་ད་ཆོས་ཅན་འཕེན་འོང་དུས་བདེན་མེད་རྟོགས་པ། རང་བཞིན་མེད་པ་རྟོགས་པའི་གི་སྒོམ་ལམ་ཆོས་ཅན་ཟེར་བཏང་ཆོག་ར། རང་བཞིན་མེད་པ་རྟོགས་པའི་སྒོམ་ལམ་དུ་ཆོས་ཅན། རང་བཞིན་མེད་པ་སྣང་བར་ཐལ། འདོད་ཟེར་ན་རང་བཞིན་གྲུབ་པ་ཡང་སྣང་བར་ཐལ། རང་བཞིན་གྲུབ་པ་སྣང་བར་ཐལ། ཁྱོད་ལ་ཡང་བདེན་སྣང་ཡོད་པའི་ཕྱིར། བདེན་སྣང་ཡོད་པར་ཐལ། ཁྱོད་ག་རེ་རེད། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་ཡིན་པའི་གི། ད་དག་ས་ཡན་དག་ས་མན་ཆད་ཀྱི་ཟེར་བ་ར། ད་དག་ས་མ་ཐོབ་པའི་གི་གང་ཟག་རྒྱུད་ཀྱི་ཡང་ལམ་ཡིན་པའི་ཕྱིར་རོ། ཁྱབ་པར་ཐལ། དགོངས་པ་རབ་གསལ་ལས་ཟེར་རོ། དེ་ཡང་སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་དུ་ཟེར་ན་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཤེས་པ་ནི་འཕགས་པ་རྣམས་ཀྱི་མཉམ་གཞག་མི་རྟོག་པ་ཡེ་ཤེས་དམིགས་པ་ལ་མེད་ལ་ཟེར། འོ་སྤྱིར་བཏང་ཁོ་དག་ས་ནང་ལ་ཡང་ཡོད་ཆོག་ན་དེ་མ་རིག་པའི་བག་ཆགས་ལྷད་པ་དེ་རོ། གང་ལྟར་སངས་རྒྱས་མ་ཐོབ་པའི་གི་འོག་ལ་ཡ། འོག་ལ་ཟེར་དགོས་ར། ད་སངས་རྒྱས་མ་ཐོབ་པའི་བར་དུ། ཨ་ནི་གང་ཟག་དེ་དག་གི་རྒྱུད་ཀྱི་མཉམ་གཞག་རྣམ་པར་མི་རྟོག་པ་ཡེ་ཤེས་མ་ཡིན་པའི་ཤེས་པ་ཚང་མ་ལ་མ་རིག་པའི་བག་ཆགས་ལྷད་ཀྱི་རེད། འོ་ད་དེ་ཚོ་ལྷད་ཚུལ་དེ་དག་སྐད་ཆ་དྲི་ཆོག་རོ།